ལོ་རྒྱུས་དྲུག་པའི་ཡི་ལེའུ་དང་པོ་ཨི་ཟག་ཆུང་མ་ལེན་པའི་སྐོར། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་ལྟ་ཨབ་ར་ཧམ་གྱིས་རང་གི་བུ་ཨི་ཟག་གི་ཆེད་དུ་མནའ་མ་འཚོལ་བའི་ཕྱིར་སོ་སོ་རང་གི་གཡོག་པོ་ཞིག་སྐད་བཏང་ནས་མངགས་གནང་བའི་སྐོར་ལྟ་གི་ཡིན། ཨབ་ར་ཧམ་གྱི་ལོ་ན་ནི་ཤིན་ཏུ་རྒས་འཁོགས་ཆགས་ཡོད་པ་དང་། ཁོང་གིས་བྱ་བ་གང་ཞིག་བྱས་ཡོད་ཀྱང་ཡ་ཧོ་ཝཱ་གིས་དེ་ལ་བྱིན་རླབས་གནང་གི་ཡོད། ཁོང་གིས་ཁང་པ་ནང་དུ་བདག་འཛིན་བྱེད་མཁན་གཡོག་པོ་རྒན་ཤོས་དེ་སྐད་བཏང་ནས་ཁྱེད་ཀྱིས་ང་ལ་ཁས་ལེན་བྱེད་དགོས། ཁ་ནཱན་ཡུལ་ནང་དུ་ཡོད་པའི་མི་རིགས་ཚང་མ་ནི་ང་ཡི་བུ་ཨི་སཱག་གི་ཆེད་དུ་མནའ་མ་མི་ལེན་པས་ཁྱེད་ཀྱིས་ངའི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་གི་མཚན་ལ་དམ་བཅའ་བྱ་དགོས། དེ་ལས་ཁྱེད་ངའི་ཕ་ཡུལ་དུ་འགྲོ་ནས་ངའི་སྤུན་ཀྱག་རྣམས་ཀྱི་དཀྱིལ་ནས་ཨི་སཱག་གི་ཆེད་དུ་མནའ་མ་ཞིག་ལེན་དགོས་ཞེས་གསུངས་པ་རེད། གཡོག་པོ་དེ་ཡིས་རྔ་མོང་10བདམས་ནས་དེ་དག་ལ་རྔན་པ་མང་པོ་སྤྲད་པ་དང་། དེ་ནས་ཁོ་ཨབ་ར་ཧམ་གྱི་ཕ་ཡུལ་ཕྱོགས་སུ་འགྲོ་བཞིན་ཡོད་པའི་སྐབས་སུ་ས་ཆ་ན་ཧོར་ལ་སླེབས་པ་རེད། ཁོང་གྲོང་ཁྱེར་གྱི་ཕྱི་རོལ་དུ་ཁྲོན་པ་ཡོད་ས་ལ་སླེབས་པ་དང་། ཁོང་གིས་རྔ་མོང་རྣམས་དེ་ལ་ངལ་གསོ་རྒྱག་ཏུ་བཅུག་པ་དང་། སྐབས་དེ་དུས་དགོང་དྲོ་ཡི་དུས་སུ་བུད་མེད་རྣམས་ཁྲོན་པ་ལ་ཆུ་ལེན་པའི་དུས་ལ་སླེབས་ཡོད། ཁོང་གིས་སྨོན་ལམ་ཞུས་པ། ཡ་ཧོ་ཝཱ་ལགས། ཁྱེད་ནི་ང་ཡི་སྦྱིན་བདག་ཨབ་ར་ཧམ་གྱི་དཀོན་མཆོག་རེད། དེ་རིང་ང་ལ་ལམ་འགྲོ་ཡོང་བར་ཤོག་ངེད་ཀྱི་སྦྱིན་བདག་ཨབ་ར་ཧམ་ལ་སྙིང་རྗེ་གནང་རོགས་གནང་། ད་ལྟ་ང་ལུང་པ་དེ་ཡི་མོ་གསར་མ་ཚང་མ་ཆུ་ལེན་ས་ཡི་ཁྲོན་པ་རྩ་དུ་བསྡད་ཡོད། ངས་མོ་གསར་མ་གཅིག་ལ་ཁྱེད་ཀྱི་རྫ་སྣོད་གང་ནས་ང་ལ་འཐུང་ཆུ་ཞིག་སྤྲད་ཟེར་བ་དང་། མོ་ཡིས་ང་ལ་སྤྲད་པ་མ་ཟད་ང་ཡི་རྔ་མོང་རྣམས་ལ་སྤྲད་པ་ཡིན་ན། བུ་མོ་དེ་ནི་ཁྱེད་ཀྱིས་ཨི་སཱག་གི་ཆེད་དུ་བདམས་གནང་བའི་བུ་མོ་དེ་ཡིན་པ་ངས་ཤེས་ཀྱི་རེད། གལ་སྲིད་དེ་ལྟར་བྱུང་བ་ཡིན་ན། ཁྱེད་ཀྱིས་ང་ཡི་སྦྱིན་བདག་ལ་བྱམས་སེམས་སྙིང་རྗེ་ཆེན་པོ་གནང་གི་ཡོད་པ་དེ་ངས་ཤེས་ཀྱི་རེད། ཁོང་སྨོན་ལམ་བརྒྱབ་མ་ཚར་སྔོན་དུ་རེ་བེ་ཀ་ཟེར་བའི་མོ་གསར་མ་ཞིག་ཕྲག་པ་སྟེང་དུ་རྫ་མ་འཁྱེར་ནས་ཆུ་ལེན་ཁར་ཕེབས་པ་རེད། མཛེས་སྡུག་ལྡན་པའི་བུ་མོ་དེ་ནི་ཕོ་གསར་སུ་དང་མཉམ་དུ་ལས་འབྲེལ་བྱེད་མྱོང་མེད་པ་མ་ཟད། མོ་ཁྲོན་པ་ལ་འགྲོ་ནས་ཆུ་ཁྱེར་ནས་ཡར་ཡོང་བ་རེད། གཡོག་པོ་དེས་མགྱོགས་པ་བུ་མོ་དེའི་ཐུག་ཁར་འགྲོ་བ་དང་། ཁྱེད་ཀྱི་རྫ་སྣོད་ནས་ང་ལ་ཆུ་ཏོག་ཙམ་འཐུང་བཅུག་དང་ཞེས་ཞུ་བ་རེད། མོ་ཡིས་སོ་སོ་རང་ཉིད་ཀྱི་ལག་པ་ནང་དུ་ཡོད་པའི་ཆུ་དེ་ལག་སང་ཁོང་ལ་སྤྲད་པ་དང་། རྒན་ལགས་ཆུ་མཆོད་རོགས་གནང་ཞེས་ཞུས་པ་རེད། ཁོང་ལ་ཆུ་སྤྲད་པ་དང་། མོ་ཡིས་ངས་ཁྱེད་ཀྱི་རྔ་མོང་རྣམས་ལ་ཡང་ཆུ་སྤྲད་ཀྱི་ཡིན། ཁོ་ཚོ་ལ་ཡང་མ་འདོད་བར་དུ་ངས་ཆུ་ལེན་གྱི་ཡིན་ཞེས་ཞུས་པ་རེད། མོ་ཡིས་མགྱོགས་པོས་རྫ་མ་ནང་དུ་ཡོད་པའི་ཆུ་དེ་རྡེའུ་ཤོང་ནང་དུ་བླུགས་པ་དང་། ཁྲོན་པ་རྩ་དུ་འགྲོ་ནས་རྔ་མོང་10ལ་ཆུ་མ་འདོད་བར་དུ་ལེན་པ་རེད། རྔ་མོང་རྣམས་ཀྱིས་ཆུ་འཐུང་ཚར་བའི་རྗེས་སུ་གཡོག་པོ་དེ་ཡིས་གསེར་གྱི་རྣ་ལུང་རྩ་ཆེན་པོ་གཅིག་དང་གསེར་གྱི་ལག་འཇུ་རྩ་ཆེན་པོ་གཉིས་ཁྱེར་ནས་བུ་མོ་ལ་སྤྲད་པ་རེད། ཁོང་གིས་མོ་ལ། ཁྱེད་རང་སུ་ཡི་བུ་མོ་ཡིན་ནམ། ཁྱེད་ཀྱི་ཨ་ཕ་ཡི་མིང་ལ་ག་རེ་རེད། དེ་རིང་ང་ཁོང་གི་ནང་དུ་གནས་ཚང་གཡར་ནས་བསྡད་ས་ཡོད་རེད་པས་ཞེས་དྲིས་པ་རེད། མོ་ཡིས་ལན་དུ་ངའི་ཨ་ཕ་ཡི་མིང་ལ་བེ་ཐུ་ཡལ་ཟེར་གྱི་ཡོད། ཁོང་ནི་ན་ཧོར་དང་མལ་ཀ་ཡི་བུ་རེད། ང་ཚོ་ཁང་པ་ནང་དུ་རྩྭ་དང་ཆག་མང་པོ་ཡོད་པ་མ་ཟད་ཁྱེད་རང་ཡང་བསྡད་ས་ཡོད་ཞེས་ཞུས་པ་རེད། གཡོག་པོ་དེས་པུས་མོ་ས་ལ་བཙུགས་ནས་བསྟོད་པ་ཕུལ་བ། ང་ཡི་སྦྱིན་བདག་ཨབ་ར་ཧམ་གྱི་དཀོན་མཆོག་ཡ་ཧོ་ཝཱ་ལ་ངས་བསྟོད་པ་ཕུལ་གྱི་ཡོད། ཁོང་གིས་ང་ཡི་སྦྱིན་བདག་ཨབ་ར་ཧམ་གྱི་སྟེང་དུ་ལྷག་བསམ་རྣམ་དག་དང་བྱམས་སེམས་སྙིང་རྗེ་དེ་མཚམས་བཞག་གི་མི་འདུག་ཁོང་གིས་ང་ཡི་འགྲིམ་འགྲུལ་ཐད་དུ་ང་ལ་འགོ་ཁྲིད་གནང་བྱུང་། ཁོང་གིས་ང་སོ་སོ་རང་ཉིད་ཀྱི་སྦྱིན་བདག་ཨབ་ར་ཧམ་གྱི་སྤུན་ཀྱག་གི་ཁང་པ་ནང་དུ་ཁྲིད་བྱུང་ཞེས་ཞུས་པ་རེད། བུ་མོ་དེས་རང་གི་ཨ་མའི་ཁང་པ་ལ་རྒྱུག་ཕྱིན་ནས་གནས་ཚུལ་གང་བྱུང་བ་དེ་བཤད་པ་རེད། གཡོག་པོ་དེ་རེ་བེ་ཀ་ཡི་ནང་དུ་ཕྱིན་ནས་ཁོ་རང་སུ་ཡིན་པ་དང་གནས་ཚུལ་གང་ཡི་ཐོག་ལ་དེ་ལ་ཡོང་བ་ཚང་མ་བཤད་པ་རེད། དེ་ནས་ཕ་མ་རྣམ་པ་གཉིས་ཀྱིས་སོ་སོ་ཡི་བུ་མོ་རེ་བེ་ཀ་དེ་གཡོག་མོ་ཞིག་དང་མཉམ་དུ་ཨབ་ར་ཧམ་གྱི་གཡོག་པོ་དང་མཉམ་དུ་བཏང་བ་རེད། རེ་བེ་ཀ་དང་མོ་ཡི་གཡོག་མོ་གཉིས་ཀ་གྲ་སྒྲིག་བྱས་ནས་རྔ་མོང་ལ་ཞོན་པ་དང་ཨབ་ར་ཧམ་གྱི་གཡོག་པོ་དང་མཉམ་དུ་འགྲོ་བ་རེད།